ད་དེ་ལས་ར་དཀོན་མཆོག་ཞིམ་མདོག་ཁ་བོ་ཅིག་ཟ་ར་དཀོན་མཆོག་ལས་སྟངས་འདུག་ལན་ཆེ། འོ་རི་མཁའ་འགྲོ་མ་ལ་ལས་སྟངས་འདུག་ཆེ། མཁའ་འགྲོ་མ་ཕ་གིར་ད་ལྟ་དེ་རྣམ་པ་བཟོས་ཏེ། འདི་ག་རེ་འདི་ག་རེ། འདི་མོ་གི་པན་ཀེག་ཚ་བོ་བཟོས། ཨ་ལེ་ལེ་ལེ་ཀྲིང་མོ་དང་གོ། ཇུས་ཇུས། དང་གོ་ཀྲིང་མོ་ལ་ཁྱོད་ཀྱི་ར་འོ་དེ་མོ་གི་དེ་ཆེ་ཆེ་མ་ཆེ། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་ང་དང་གོ་ད་དེ་བསྡད་ཤག་ཡིན་ར། ད་བདེ་ཆེན་གྱི་དེ་ལ་སོ་ཨ་ནི་ཡི་ཀུན་གྱི་མོ་ར་ནང་ལ་ཁྲིད་འགྲོ་གི་ལ་སྤུ་གུ་གཉིས་དེ་མིག་ནང་མཐོང་ས། དེ་ལས་ང་མོ་རྩར་འགྲོ་ན་དགའ་ས་རེད་བསམ་ས་མོ་རྩར་སླེབས་ཤག་ཡིན་པ། ཕ་གི་ཀ་ལ་འོར་ད་དུན་དུ་ལ་ན་ག་ལ་ཡི་རེད། སྨུག་པ། སྨུག་པ་སྨུག་པ་ཡོད་མང་པོ་འདུག་འགྲོ་ཡ་ཡོད་མ་རེད་ས། སྦག་སྦག་ག་ལ། སྦག་སྦག་ག་ལ་ཧ་ལམ་མ་སོ་ཌྲའི་ཝར་ང་ཡིན་པ་འགྲོ་ཌྲའི་ཝར་བཏང་ངེས་དེ་སེམས་ཁྲལ་མེད་ད། འགྲོ་ཡ་མེད་རེད་ས་བསྡད་ཤག་ཡིན་པ་ད། མ་གཞན་ཚོ་དང་དགོང་དག་ད་སྨུག་པ་ཡིན་ཤི་ན་འགྲོ་ཡིན་ག་འདྲ་འགྲོ་ཡ་སྐྱེལ་མི་འགྲོ་ད་རིང་པོ་ར་ཡ། ཤི་ཚུང་མར་དེ་རྒྱ་རེད་ཤག་ཞོ་ངོ་ངོ་ནར་ག་ལེ་རེ་ལེ་འདི། ང་ནི་བྲེག་ཕ་སི་ཊེག་སི་ནང་ལ་ཟ། ཞིམ་མདོག་ཁ་ཅིག་ཟོས་ཤིག་དེ་ངའི་རྐང་པ་དེ་ལས་ཀ་སྤེར་ད། ཊེ་བལ་ཊེ་བལ་ངས་ཅི། ང་ཚོའི་བི་ལོག་པུ་ར་འདི་རེད་ད། ཇོག་ང་ཚོའི་བི་ལོག་རེད། རེད། བི་ལོག་གང་ཚ་ཇོག་བི་ལོག་འདི་མ་ལ་ད་གོ་ཅི། ལྷག་དཀར་ལ་ཡི་ཇོག་ཀྱང་བླངས་ཏེ་ཡིན་པ། ག་བླངས་སི་ངས། བླངས་ཏེ་བ་ཡི་ལ་དྲག་པོ་འདྲ་ལ་དེ་འདུག་ཨ་ནི། སྤུ་གུ་ཚང་མ་ཧོན་ཐོར་ཤག་ཡ་ཉི་བུ་མོ་དེ་ན་སི་ཡ། ཨ་ནི་དེ་ཇོག་ཚོགས་འདུག་ཨ་ལ་དྲག་པོ་འདྲ་ལ་ཡི་འདུག་རོ་ཡ་མོ་ད་བུ་མང་པོ་ཁྱི་ལས་ཅི་ཨོ་ཊོ་གྷ་རབ་སྤྲད་ད་སྤྲད་ད་ལ་ནི་ཡ་ཇོག་ད་འོ་ཨ་ཇོག་རེད་ཤག་ཨོ་ཊོ་གྷ་རབ་སྤྲད་ད་ལ་བུ་མོ་གཉིས་གཉིས་ཁྱི་ཞིག་ལེན་པ། ཉི་བུ་མོ་ཡ་ཇོག་རྒྱབ་ལོག་ཉི་རྒྱབ་ལོག་འདི་ར་ཨམ་ཅོག་ནང་ལ་ཨ་མ། འདི་ཡུ་ཊུབ་པར་འདུག་ཨ་ནི་ཡུ་ཊུབ་པར་འདི་ར། གྲོགས་མོ་ཚང་མ་སྐད་ཆ་བཤད་དེ་འདུག་གྲོགས་མོ། ད་ང་ཚོ་དེ་ལ་སླེབས་ཡིན་པ། མོལ་གཅིག་ལ་སླེབས་ཡིན་ར། ད་བདེ་ཆེན་དང་ཡི་ཀུན་དང་དེ། འུ་རི་འགྲོ་ག་ལ་དེ་རིང་ངའི་བི་ལོག་ནང་ལ་གསར་བར་ད། ད་དེ་ང་ཚོ་དེ་མོལ་ལ་སླེབས་ཡིན་པ་ཕྱི་ལོགས་ལ། ད་ཨིན་དྲི་རེད་ཕྱི་རྒྱལ་ལ་ད་ང་ཚོ་ལའིན་ག་རེ་ཛེ་བྲ་ལའིན་ཡོད་ཡོད་མ་རེད་དེ་ཁོང་ཚོ་ལ། ཨབ་ན་ལའིན་རེད་ཨབ་ན་ལའིན། No zebra in the one, two, three, go. ཨེ་འདྲ་ཟེར། ཊེ་ལེན་ཊེ་ལེན་ཁོང་ཚོ་བ་ཆེ་ཊེ་ལེན། ད་འདི་རང་ང་ཚོ་འདི་མོལ་ལ། འདི་མོལ་ལ་ང་སླེབས་མྱོང་ཡོད་ས། ལེ་མོན་ཊི་རི་ད་ག་ཡི་ཀུན་གྱི་ཧས་བེན་ཌི་འདི་ལའིབ་འདི་ལྟ་དེ་ན་ཡག་པོ་ཟེར་རུ་ཆི། ད་མོལ་ལ་ཤོག་ད་ཤོག་ལ་དེ་ཆ་ད་འདི། ཡ་ད། ཨ་ལེ་པེ་སི་ཕིག་མོལ་ལ་ངེ་འདི་རེད་དོ། མོལ་ཨོཕ་ལྡེ་ར་ལྡུན་འཚང་ཁ་ཚ་ར་ཤི། ཨ་མ་འདི་མཐོང་དགོས་ར་མ་སྟེ་ད། ཚང་མ་མཉམ་དུ་དེ་ང་རང་ཚོ་མཆོད་རྟེན་ཤ་ཚ་ལེ། So what else? མོལ་ལེན་དེ་རེད་འདུག་ལེན་ཅིག་ཁ་ས་མོལ་གཞན་པ་དེ་རིང་མོལ་གཞན་པ་ཡག་པོ་འདུག་མོལ་གཅིག་རང་ལ་བྲོས་ན་རང་ཉོབ་ས་རེད། ཀིམ་བབ་ཉོས་སོང་ལེ། པེ་རི་པེ་རི་འདུག་ལེན་ཅིག་ཀིམ་བབ། तू क्या बनेगा यूट्यूबर ལས་ཀྱི་འོ་དེ། མཆོད་ཀོང་དེ་དང་མཆོད་ཀོང་ཉུང་དྲགས་དེ་ར། ད་ང་ག་ཚོད་དེ་མེད་ར་ཡག་ཞིག་རེད། ཨང་བདུན་ཅིག་དེ་བཞག་བཞག་ར་གོན་ཆ་རྒྱག་དང་དེ་རང་ཕུལ་ཤག་ཀྲུང་ཧྭ་བཟོས་འདུག་ད་དེ། ཕུལ་རེ་ཌི་དཀར་གི་འདུག་ལེན་ཅིག་ད་རེས་དྲུག་ར། དྲུག་བདུན་བརྒྱད། རེད་ད་ཁོ་ཚོ་འགྲོ་ཡ་རེད་ཤག་ཡ། Bye bye, take care. མཇལ་ཐུབ་ཡོང་། ཡ་ད་ཁོ་ཚོ་འགྲོ་སོང་། ཤ་ཚ་ད་ད། དགོན་པ་མཆོད་རྟེན། འདི་ལ་ཀེ་ཧྥེ་འགྲོ་གི་ད། ད་འདི་ལ་འགྲོ་རེད་ལ་ཡིན་དེ་རིང་། དེ་རིང་ངའི་ག་ཅིག་ད། ཧ་པེ་བར་ཌེ་རེད། ཧ་པེ་ཕ་ཡུ་ཚུ་ཡུ་ལ་ཨེ་དེ་ཡ། འོ་དེ་ངས་ཅི་རེད་སྤྱི་ཟླ་དང་པོ་ཏ་རིག་3། ད་ཧེ་པི་བར་ཌེ་འཕྲོ་བརླག་འགྲོ་གི་ཅི་རེད། ཧེ་པི་བར་ཌེ་འགྲོ་གི་ད་ང་བཏང་ཡ་དགོས་མེད་ཨ། ད་ངའི་རོགས་པ་ཡོད་ན་ངའི་རོགས་པ་དེ་བཏང་གི་ང་རྒྱ་གར་ལ་ད་བཏང་གི་མེད། ཨོ་ཁེ། ཡ་ཡ་ནི། ད་དེ་རིང་ཁ་ལག་ཅིག་ཟ་ཅིག་འགྲོ་ག་ཅིག་ད་དེ་རིང་བླ་མ་ཀེ་ཧྥེ་རེད་ལ་ཡིན་ཅེ་བླ་མ་ཀེ་ཧྥེ་གི་ཊི་རིཊ་རེད། ཀེ་ཧྥེ་དེ་འདུག་ང་ཚོ་འདི་ཟ་ཡིན་དེ་འདི་ཞིམ་པོ་བྱུང་སོང་། ཡ་ད་ཀེ་པུ་ཅི་ནོ་ཁ་སང་ཀེ་པུ་ཅི་ནོ་ཤེ་ན་གཙོ་བོ་ཅིག་ཏེས་ད། ད་དངོས་གནས་ཀེ་པུ་ཅི་ནོ་འགྲོ་འདུག་དེ་རིང་ད་དངོས་གནས་ཁོ་ར་ཀེ་པུ་ཅི་ནོ། ཨ་འདི་གར་ས་ཀེ་ཕི་ལ་ཏེ། ཨ་འདི། ཁྱོད་ཀེ་པུ་ཅི་ནོ་གཅིག་པ་རེད། ཀེ་པུ་ཅི་ནོ། ཁོ་ཚོ་ང་འགྲོ་ཀོ་པི་འགྲོ་མ་བྱས་ལོ་ཁུ། ནམ་གྱི་ང་ཁྱོ་གར་ད་ལོ། ཚེ་རིང་གི་སྐྱེས་སྐར་ཉིན་མོ་ལ་ང་ཚོ་ད་འདི་ལ་ཁ་ལག་ཅིག་ཟ་ཀེག་ཅིག་གཏུབ་བྱས་ཡིན། དགའ་དགའ་སྐྱིད་པོ་བཏང་ནས། ད་ཚོ་འདི་ཟ་ར། རེད། ཀེག་ཆེན་པོ། མི་ཟ་ངེས་ཀེག་གོ་མ་ང་ལ། ད་རྟེན་འབྲེལ་ཟེར་གྱི་རེད་མ། ང་རང་ཚོ་དེ་ང་རང་ཚོ་རོགས་པ་བཞི་ཡོད་རེད་ལན་ཆེ། ངེད་ཀྱི་ནིའུ་ཡར་ནི་ཐུར་རང་ང་གཉིས། ནིའུ་ཡར་ནི་2025ལ་ཐུར་དང་26ལ་གོ་ནས་ཐུར་ཤི། ཡ་ད་ང་ཚང་མ་ཟ་ཡ་ད། ཨོ་ཀེ་ཇིན་ཇར་ལེ་མོན་ཧ་ནི། ཨོ་རི་ཡོ་ཤེག་རེད་ལན་ཆེ། ད་མོ་ད་ཡིན་ད་གོ་མོ་ད་དེ། སིང་གལ་ར་སྙིང་གོ་ཡིན་འདྲ་རང་བཞག་འདུག་ལེ། ངས་དེ་སྙིང་པོ་ར་གཏོར་ནས། ཨེ་གཏོར་ས་བཞག་ཧེ་མ་རུ་ད་ཁྱོད་འགྲིམ་གྱི་མ་རེད། ང་ནི་ཉེ་པོ་རེད་ད། དེ་འདི་བུ་རི་ཏ་ར་འགྲོ་སྟེ། ཡིན་ད། One, two, three. Happy birthday to me. Happy birthday to me. Happy birthday dear Teri. Happy birthday to you. ཁྱེད་ཀྱི་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས། Confident, confident, ཁྱེད་ཀྱི་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས། ཁྱེད་ཀྱི་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས། ཡུ་ཊུབ་པར་རེད་འདུག་ད། ཁྱེད་ཀྱི་འཁྲུངས་སྐར་ལ་བཀྲ་ཤིས། ཨོ་ཐུགས་རྗེ་གནང་ཐུགས་རྗེ་གནང་། ཡ་ད་སོང་། འདི། Fried rice, fried momo. ཚང་མ་ཝེ་ཇི་ཊེ་རི་ཡན་རེད་ད་ཝེཇ། ཅོ་ཀ་རེད་ལན་ཆེ། དེ་དེ་སི་ལན་འགྲོ། སི་ལན་སི་ལན་འགྲོ། ཕ་དེར། ཨ་ལེ། ཨ་ལེ་འོང་འདུག་དགོན་པ་མ་རེད། ཨ་ལེ། ཨ་ལེ་ལེ་ལེ་ཧོ། ཀྱེ་དཀོན་མཆོག་དེར་གྱི་མ་ར། འོ་ད། ཨ་ལེ་འདི་ཀེ་ཕེ་ལ་འགྲོ་ཡ་རེད། ད་སྐུ་མཁྱེན་ཨི་ཁུང་ན་ན་ལི་ན་ཚུ་ཨི་ཁུང་ན་ཚུ་ཡིན། ན་ལི་ན་ཚུ་ཡིན། ལྟ་གི་མི་འདུག་འུ་རིག་ལུང་པ་ལས་སུ་དེ་རང་དགའ་ཤོས་ང་ཁ་མེད་པ་ང་རང་འགྲོ་ཆོག་ཐུགས་རྗེ་ཆེ། རེད། དགོང་དག་རེད། དགོང་དག་ནི་རེད། ཡ་ཡ་ཨོ་ཁེ། ཡ་ཚེ་རིང་། ཡ་གུཌ་ནའིཊ། ཡ་ད་ཁོང་ཚོ་འགྲོ་ཚར་སོང་། ད་དེ་ནས་ནང་ལོགས་འགྲོ་ཆོག་ད་ཁོང་ཚོ་ཚང་མ་རྣམ་རྒྱལ་གྱི་ངོ་ཤེས་པ་རེད། རྣམ་རྒྱལ་གྱི་འཆམ་པོ། ཨ་ནི། ང་མཐོང་ར་རྣམ་རྒྱལ་གྱི་འཆམ་པོ་ཡིན་ལ་ང་ཡི་འཆམ་པོ་ཚོར་བ་ལས་ཅི། ཨ་མ་ལགས་དགོང་དག་དུང་ས། ཡ་ད་ནང་ལ་ལས་ཁོང་ཚོ་ཚང་མ་ཉལ་ཚར་ཡིན་ཟེར། ཁ་ལག་ཟ་ག་ཅིག་འགྲོ་ལ་ས་ཁ་ལག་ཅིག་ཟ་ག་འགྲོ། ད་སྨིན་གྲོལ་གླིང་དགོན་པ་ཡི་དེ་ཨ་མ་ཚོགས་ཡག་ག་ཚོགས་རྩིས་ག་ལ་གྲྭ་པ་ད་ད་གཟིགས་པོ་ཞུ་སྐྱ་ཞིག་ཟ་ཟ་ཞིག་ཁོང་ཚོ་ཡིན། Oh my God. ཐོབ་ཆོག་ག་ཞིག་གོ། ཊེ་ཌི་བེར་ཐོབ་ཆོག་ག་ཞིག་ཊེ་ཌི་བེར། ཌའི་ནོ་སོར་ཌའི་ནོ་སོར་ཁ་ས་ཐོབ་རྒྱུ་དེ་ར། ཐོབ་ཆོག་ཉལ་ད་ཉུ་ག་ཐོབ་ཆོག Good night. Good night. སེན་ལོ་རེན་དུལ་ལེན་ཆེ་དེ་ལ་མཉམ་པར་རེད་ལེ། ཨ་ཡོ་བཀྲ་ཤིས་ལེ། ད་ཁ་སང་འགྲོ་བྱས་ན་བདེ་སྐྱིད་གླིང་གི་སྒོར་གཞས་དེ་ལྟ། དེ་རིང་ང་ཕ་གི་རང་ལ་བསྡད་བཞག་ཡིན་པ། ཨ་ནི་དེ་རྗེས་ལ་ང་ཚོ་ཕྱི་ལོགས་ལ་འཆམ་འཆམ་འགྲོ་ཅིག་འགྲོ་ཡིན་ར། ངས་འོ་དེ་གཅིག་དེ་ཁྱོད་རང་ཚོ་ལ་བསྟན་དགོས་ལོ། མ་ད་ད་རྒྱུན་རིང་པོ་ཅིག་ཉི་མ་ཨེ་འདྲ་ཚ་བོ་ཅིག་ཤར་སོང་ད། ད་དེ་སྒུག་བསྡད་ཡ་དེ་ལ་མཆོག་གསུམ་ཊུར་ཨེན་ཊེ་རེ་ཝལ་ལབ་ཅིག་འདུག་ར། ད་ཅིག་སྐད་ཆ་དྲི་དགོས་བསམ་སོང་ངས་ཊི་ཀེཊ་དེ་ཚོ་ར། ཨ་མ་ཨེ་འདྲ་ཚ་བོ་དེ་དཀོན་མཆོག་ཉི་མ་མེད་ན་ནི་མེད་པའི་དཀའ་ངལ་ཡོད་ན་ནི་ཡོད་པའི་དཀའ་ངལ། ད་ཆོས་ཆོས་དེ་སླེབས་འོ་ལ་ཟེར་ད་སྐད་ཆ་ཤོད་སྐད་ཆ། རྒྱ་གར་མང་ཅིག་འདུག་ཨ་ཤ། ད་ཀིམ་བབ་ཊའུན་ལ་སླེབས་པ་དྲན། དེ་སྟོབས་ཆུ་ད་དེ་ཟས་ཡིན་པ་ཐོག་ད་ག་འདི་འདྲ་ཅིག་འདུག་ར། འདི་འདྲ་ཅིག་ཐོག་བ། ཀིམ་ཅི་དེ་ཅིག་འདུག་ར། འདི་སོ་སི་འདུག་ར། ད་ལྟ་བ། ངས་ད་སི་པེ་ཤ་ལི་ཅི་ཀེན་ག་ཅིག་ང་ཡིན་པ། ད་ག་འདི་འདུག་ད། ཞིམ་པོ་འདུག་ཞིམ་པོ་འདུག་ཡུ་ཊུབ་ལའིབ་ཏུ། སྒོ་ཨེ་འདྲ་ཆེན་པོ་མ་ཕྱེ་ལེ། སྒོ་རྒྱབ་ལེ། ཡོང་བ་ཡོང་བ་རེད་ལེ། ཞལ་ཏོ། ཁོ་སྒང་ནས་ལྟ་དུ་ཤི། ཁྱོ་ག་ལྟ་དུ་ཨོ་སྒང་ནས་ལྟ་དུ་ཤི། མ་བྱེད་ལེ་སྨྱོན་པ། དེ་ད་བེག་སའིཌ་བེག་སའིཌ། ཨ་མ་ཨ་མ་མ། ང་རང་རྐང་པ་བརྡབ་འགྲོ་བྱས། ཨ་རང་གི་རྐང་པ་མགྱོགས་སྐྱེ། ཁ་ཁུ་ཆེ་དེ་ཆོ་ཆོ་ལ་ལྟ་མ་ཤེས་ལིར་དང་དཀོན་མཆོག་དར་གོ་དང་ཨ་མ་མ་ཤེས། དར་གོ་ཚང་མ་ཅིག་དང་དཀོན་མཆོག་ཨོ་དེ་དེ། བ་ན་རི་དེ་ཉན་པ་བྲལ་ཏེ། ལ་ལབ་ཅེ་གར་སོ་དེ་ཤི་དཀོན་མཆོག་ག་རེ་དེ། ཨ་ནི་ཚོང་ཊ་མ་ཊ་རེ་ཤི། ད་དེ་རིང་ང་ཚོ་བཀྲ་ཤིས་ལགས་ཀྱིས་གར་ལ་སྐད་བཏང་རེད། ཌི་ནར་ཌི་ནར། ཌི་ནར་ཊུ་ནའིཊ། ད་དེ་རིང་ག་ལ་གར་གར་སུ་ད་ས་ད་ཅི་ནི་མོ་བཟོས་བཟོས་པ་དེ་ས། ཁེ་ཀན་ཆི་མེད་ད་ང་ཚོ་ལོས་ལོས་ཆི་དེ་དེ་པ། ཨ་རེ་ཡོད་ཚོད་རྒྱུ་དེ་ཡོད་རེད། ཚོད་རྒྱུ་དེ་ཡོད། ཨོ། མྱོང་པ་རེད་ལེ་ཆིན་པ། དེ། ཨི་ཤ་ཀ་རི་གླང་ཤ་ཀ་རི། གླང་ཤ་ཀ་རི། ལ་དེ་འདྲ་ཟེར་འདུག་ལེ་ཆེ། ངས་བཟོས་ལྷག་འདུག་བྱས་ལ་གོ་རེད་ས། ད་དེ་མོ་གཅིག་བྱས་ཏེ་སྐྱོ་གར་ཅིག་བང་མཛོད་བཀྲུ་བཞིན་པའི་སྒང་ལ་ཡིན་ཟེར། མ་ཟེར། ག་ཌིམ་པལ་དེ་བསྟན་དང་ཅིག་དེ་དེ། ག་ཌིམ་པལ་བསྟན། མོ་ལ་ས་བཀྲུ་ཡ་ག་རེ་ན་ང་ལ་སྤྲད་རོགས་བྱོས་ལ་ཆུ་གྲང་མོ་བཀྲུ་ར་སྐྱིའུ་ཞུ་འདུག་ས་ལ་ཡིན་པ། བཀྲ་ཤིས་ད་འཇོག་ག་ད་གི་ཟ་བཙུགས་མ་འདུག་ཁོང་ཚོ་ལག་པ་རྡོ་རུ་སོང་། ད་མི་འདུག་ད་ཚ་སོ་ཐེབས་ཆ་དེ་ད་སྙིང་རྗེ་བྲལ། ཤ་ཚ་བྲལ་ད་དེ་དེ་ཉམས་པ། ད་ཁོང་ཁྲོ་ཟ་ཤི། མོ་ལ་ཁྱི་སྙིང་རྗེ་མོ་བྱེད་དེ་ད། ཤི་ཚུལ་ལ་ཟ། ཨེ་ཅི་གི། ཁོ་མིང་ག་རེ་ཟ། གཡང་སྐྱིད། གཡང་སྐྱིད། ད་མྱང་སི་ངའི་གྲོགས་མོ་གཡང་སྐྱིད། གཡང་སྐྱིད། དེ་འོ་དེ་གི་བུ་མོར་ཀོ་ཀོ། ཀོ་ཀོ་མ་རེད། ཀྲུ་གུ་ཀྲུ་གུ་ཨོ་ཀྲུ་གུ་ཀྲུ་གུ་དེ། ཀྲུ་གུ་ཀྲུ་གུ་དེ་དུ་ཨ། ཀྲུ་གུ་ཀྲུ་གུ། ཀྲུ་གུ་ཀྲུ་གུ་ལ་ཡི་བུ་སྤུ་གུ་སྐྱེས་ཚར་ཤི་ད་ད། ཀྲུ་གུ་ཀྲུ་གུ་དེ་སྤུ་གུ་གཉིས་སྐྱེས་འདུག་སྤུ་གུ་གཉིས་དེ་ཧི་ཊར་འགྲམ་ལ་ད་ད་སྐྱིད་པ། ཧི་ཊར་བཙུགས་འདུག་དེ། ཁྱི་ཨེ་འདྲ་བཞག་བཞག་སྐྱིད་པ་ལ། ལྷ་ཡུལ་རེད་ལ་ཡིན་ཅེ་སྦྱིན་བདག་དེ་འདྲ་ར་ན། ཡ་ད་ང་ཚོ་ག་འགྲོ་རེད། སི་ཊའུན་གྱི་ཡོད་ན་མེད་ན་བ་ཛ་སྐད་གྲགས་ཚ་བོ་དེ་ཚོ་ཏིས་ཨེག་སེ་སི་ཕུ་ལོར་ལ་ངེས་ཀྱི་འོ་དེ་ཅི་ག་ཨེག་སི་ཕུ་ལོར་བྱས་རེད། ཨེག་སི་ཕུ་ལོར། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དེ་ཟླ་བ་ཀ་ལེག་ཤན་ལ་ནི་ཅ་ལག་ཡག་པོ་ཞུ་ཡོད་རེད་བསམ། དེ་ཀེ་ལི་མན་ཊོན་གྱི་ཅ་ལག་ཡག་པོ་ཞུ་ཡོད་རེད་བསམ་མོ་ཙམ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་མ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 ། ཨོ་ཡེ་ཀེ་དུག་ལོག་དེ་ཚོ་ཡག་ག་ལ་ཀོང་ཅོ། དམ་པོ་ལྟར་སི། ད་དེ་བས་དུག་ལོག་སྙིང་རྗེ་མོ་དེ་དེ། ཤ་ཚ་བོ་ཞིག་ཝ་དེ་སྙིང་རྗེ། སེན་ལོ་རེན་དུལ་ལེན་ཆེ་དེ་ལ་མཉམ་པར་རེ་ལེ། ཨ་ཡ། དུག་ལོག་ཞུ་སོང་ཡོད་དོ། ད་དེ་རིང་མོ་ཁོ་ཚོ་གཉིས་མཉམ་དུ་ར། ག་བ་ད་ལས་ད་ལོས་ལོས་བྱེད་ཀྱིན་ད་འདི་རེད། ད་ཅི་དེ་ཊི་ཀར་ཏོ་ས་གོ་ཡོད་ན་མེད་ན། དེ་ཚོང་ཁང་ལ་ནི་སེལ་བཙུགས་ཤག་སེལ་སེལ་སེལ། སེལ་གྱི་མོ་ལ་པར་རྫུན་མ་དེ་ག་ཅིག་མོ་དེ་སྦྱིན་བདག་རེད། སྦྱིན་བདག་རེད་ཨེ། ཨ་ཧ། ད་འདི་ཚོང་ཁང་འདི་ཡོད་ན་མེད་ན་འདི་ཚོང་ཁང་འདི་བཏང་འགྲོ་པེ། མལ་ཊི་གིཕ་ཊི་ཤོབ་ལ་ནི་ད་ང་ཁ་ས་འདི་ནི་མཆོད་ཀོང་འདི་ནི་ཉོས། ཨ་ལེ་ཨ་མདོ་ཟ་ཁང་ན་འདི་རེད། ལོ་དེ་སི་ཊའུན་གི་ཡོད་ན་མེད་ན་ཨ་མདོ་ཟ་ཁང་ལ་ཡོད་ར། སིཊ་རག་ཡོད་ཁོ་ར་མེད་ར་སོ། ད་ལྟ་ཨེ་འདྲ་ཚང་གོ། ཁ་ས་འགྲོ་ཡས་ཕྱིར་ར་མོག་མོག་ཞིམ་པོ་ཞིག་ཡོད་རེད་ས། སིཊ་རག་མ་རེད་ས་ཚ་ཤི། ཧོལ་མི་འདུག་ཐུག་པ་དང་མོག་མོག་ཞིམ་པོ་བཟོ། ཐུག་པ་དང་མོག་མོག་ཐུག་པ་དང་མོག་མོག་ཞིམ་པོ་ཞིག་ཡོད་རེད་ཟེར། ག་རེ། གངས་ཅན་ཊི་བེཊ་ཀི་ཅན། ཡིན་ལེ་འཚང་ཁ་ཞུ་འདུག་ད་བས། འཚང་ཁ་ཞུ་འདུག་བ། Kimchi Korean Cuisine and Cafe. ཆོས་ཅིག་ཏུ་འདི་མ་ཐུབ། ཁ་ལག་ཟ་འགྲོ་དེ་ཨ་སྟོབས་ཆུང་ང་གཉིས། ཨ་ནི། རྨོ་མོ་ཁོ་གཉིས་སླེབས་དེ་ཤི་ར། སྟོབས་ཆུང་ག་ལ་ཡིན། ཨ་ནི་ཡ་རྒྱུ་མ་ཤོར་ལ་ས་ངན་འདྲེ། སྐད་ཆ་ལ་ད་ཡ། ཏིས་ཁོ་གདོང་པ་མཐོང་གི་མི་འདུག་ང་རང་། ཨོ་ཁེ་དེ་ལ་ད། ང་གཟུགས་པོ་ཆུང་ཆུང་འདུག་ཨ། སྟོབས་ཆུང་ད་ལྟ་ཆུང་ཆུང་ཨ་མ་བར་དུ་སླེབས་འགྲོ་འདུག་ཨ། དེ་ནི་གར་ལེན་པས། ཆེན་པོ་མ་ཆགས་ལ་ས་ངའི་ཨ་མ་ཡིན། ང་ཅོ་ཅོ་ཞིག་ཡ། ཨ་མ་རྒན་མོ་མ་ཆགས་དུས་ད། ང་ག་དེ་ང་ཡིན་ང་། མ་རེད་ད། ཁྱོད་ཅོ་ཅོ་ཆགས་ཡི་རེད། ཨ་ནི་ང་རྨོ་མོ་ཆགས་ཡི་རེད། ང་ཅོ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 ་ཆགས་དེ་ང་ཨ་མ་རང་འདི་གིར་ད། དེ་ད་ང་ཨ་མ་རང་འདི་གིར། ཁྱོད་རང་ར། ཅོ་ཅོ་ཆགས་ཡི་ར་ང་ཨ་མ་རང་འདི་གིར། ཁྱོད་པཱ་ལགས་ཆགས་ཀྱི་ར་ཨ་ནི་ང་རྨོ་མོ་ཆགས་ཀྱི་ར། ཨ་ནི། ཡང་ན་ཨ་མ་སྐྱོ་ཅུང་མེད་ནི་འདི། ང་ཚེ་ནི་འདི། ད་ང་གཟུགས་པོ་རིང་དུ་འགྲོ་མ་རེད་ས་ཨ་མ་ཁྱོད་རང་ད་ལྟ་ཡིན་འདྲ་བསྡད་ཀྱི་ར་ས། ཨ་ནི་ཨ་མ་ཁྱོད་རང་རྨོ་མོ་ཆགས་ཀྱི་ར་གཟུགས་པོ་ཆུང་དུ་འགྲོ་རེད་ས་དོན་དུ། ཐུབ་ཅེས་ཡོད་དུ་ཐུབ་ཅེས་དེ། འདི་ག་ཞིག་མ་དུ། འདི་ག་ཞིག་མ་དུ་ཆུང་ཆུང་ཕྱིན་མ། ད་ང་འདི་ག་ཡ་རྒྱ། འདི་ག་ཞིག་མ་དུ་ཆུང་ཆུང་ཕྱིན་མ། ཨ་ལས་ཉུང་ཉུང་ཅིག་ཨེ། ཨོ་ཁེ་ད་ང་ཚོ་དེ་ལས། སུ་སུ་དེ་ཤ་ལན་ཅེ། རེ་རེ་སུ་དེ་ཤ་དེ་རེ་རེ་སུ་གི་ཤ་པར་ཅིག་ཇེའུ་གེ་ཇེའུ་གེ། ཨོ་ད་ཡིན་ཨ་ད་ཡག་པོ་ལངས་ཤག་ད་ཁ་ལག་བཟོ་མཁན་འཚང་ཁ་ད་ད། ཁ་ལག་ལེན་དུས་འཚང་ཁ། ཤེབ་ནམ་བར་1་ལག་པ་ནས་ཤེབ་ནམ་བར་2་ལ་འཕྲོག་ཟེར། ཤེབ་1་དང་2་ལེན། ཡ་ད། ཡ་ད། བཟོ་མཁས་པོ་ཞིག་ཡོད་རེད་ཟེར། དེ་ཅཊ་པ་ཊ་ཆགས་ར་ཡ། དང་པོ་ལག་པ་བཀྲུས་སུ་བ་གེ་ད་ཊེ་ལེན་ཊི་འདུག་ཧ་རུ་ཕ་རུ་བྱས་ནས་དེ་ཁོ་རང་གཉིས། སྐད་གྲགས་ཚ་བོ་རེད། ཕྲའི་རའིས་ཀྱི་ཞིམ་པོ་རེད་ཟེར། སྐད་གྲགས། ཕྲའི་རའིས་བཟོས་ཏེ་ཤི་ད། ཚ་མེད་རེད། གཟབ་གཟབ་བྱས་སྣ་ཆུ་སྣ་ཆུ་སྣ་ཆུ་ཚར་ཡོང་། ཚ་མེད་ནས་ཞིམ་མདོག་འོ་དེ་ཤི་ད་ཚ་ན་ད་ད་ཚ། ཁ་ལག་བཟོ་མཁན་ཁོ་རང་ར་ཚ་ཁོ་རང་ཧ་གོ་མི་འདུག་འདྲ་བོ་ཡིན་འདུག་ཏི་ར། ཨ་མ་ཞིམ་མདོག་ཁ་ཅིག་བཟོས། སི་པེ་ཤལ་རེད་ཤག་ཝེ། སི་པེ་ཤལ་རེད་ཤག་སི་པེ་ཤལ་འདི། ཊེ་ལེན་ཊི་འདི་འདྲ་མ་རང་ལ་ཡིན་ཆེ། ཤ་མེད་ར་ཤ་མེད་གཅིག་འདུག་ཨ། གྲོགས་པོ་ཚོ་སོ་སོ་པ་ཏྲ་པ་ཏྲ་ཟ་གོ་རེད། གསུམ་པ་བས་བཏང་ནས་ད་འདི་འདྲ་ཞུ་བ་འགྲོ་རོགས། ཨོ། སློབ་གྲྭ་ག་དུས་འགོ་བཙུགས་ཡིན། སློབ་གྲྭ་ཟླ་བ་གཉིས་གུང་སེང་རྗེས་ལ་འགོ་སྤེལ་རོགས། ད་འདི་འདྲ་ཞུ་བ་རོགས། སྤྱི་ཟླ་ག་ཚོད་ལ་གུང་སེང་རྫོགས་གོ་ར། སྤྱི་ཟླ་ག་ཚོད་ལ། སྤྱི་ཟླ་2་པ་ཚེས་28། ལོ་གསར་བར་དུ་པུ་ར་དགོངས་ཞུ་དོ། ད་ཁོ་ཡིག་ཚད་བཏང་ཚར་འཛིན་གྲྭ་བཞི་པ་སླེབས་ད། དཔེ་སྟོན་ལ་ན་ཡང་མགྱོགས་པ་ཚུགས་པ། དཔེ་སྟོན་ནི་ཁོ་ཚོ་ཅི་ཅི་མི་མང་འདུག་ཁོ་ཚོ་སྤྱི་ཟླ་3་པ་ནང་ལ་ཡིག་དཔེ་སྟོན་རེད། མ་རེད་ཁོ་ མ་རེད། སར་པ་རའི་ཛི་འདི་ཡན་འདི་སྨྱོན་པ་རེད། འདི་ཇུ་ཉི། སར་པ་རའི་ཛི་འདི་ལ་མ་ས། འདི་སི་ཊོ་རི་ལུག་སྐབས་གཅིག་འདི་རེད། ག་རྒྱུ། ཨོ་ཐུགས་རྗེ་ཆེ། Happy birthday to you. Happy birthday to you. Happy birthday, happy birthday to you. ཨོ་ཐུགས་རྗེ་གནང་། སར་པ་རའི་ཛི་འདི། སར་པ་རའི་ཛི་འདི་སྨྱོན་པ་རེད། འདི་པི་ལེཊ་ཆུང་བ་ཅིག་དེ། མཆོད་པ་ལ། མཆོད་པ་ལ་ཕུལ་ཡོད་རེད། དཀོན་མཆོག་ལ་མཆོད་པ་ཕུལ། འདི་སྐད་ས་ལ་ཡོད་དེ་མ་རེད། སར་པ་རའི་ཛི་སྨྱོན་པ་རེད། ཡག་པོ་ཅིག་ཏེས་ཏེ་ཐུགས་རྗེ་ཆེ། ཅི་གི་ལས་ས། གོ་བ་ཡིན་ལ་ད་འདི་ཡུ་ཊུབ་པར། པ་འདི་བཟོ་ཡ་མེད་འགྲོ། ད་འདི་ལོ་ཇེ་མང་ནས། ཨ་མ་ཆུང་ཆུང་ཅིག་ཐུག་ལོ། འདི་ད་མི་འདུག་ག་རེ། ཡ། དེ། ཡ། ངའི་སྟོབས་ཆེ། ངའི་སྟོབས་ཆེ། སྟོབས་ཆེ་ཨ་མར་བལྟས་ཉ། འདི་འདི། འདི་ད། ད་ཡང་ཁོ་ནི་མེད་དེ་བཟོ་ཡ་ཡོད་མ་རེད་ད། ཁ་ཚ་ལོ་གསར་ཉིན་མོ་ནི་ལོ་གསར་ལ་ནིའུ་ཡར་ནི་པར་ནི་ཤར་ར། ད་ལྟ་བར་དུ་བར་བསྡད་ཤག་ད་ད་མར་སེ། ད་དེ། ཁ་ཚ་དེ་ཚོ་རང་ཅར་ད་འདྲ་གུ་དེ་ཚོ། འདྲ་གུ་ཚང་མ་རང་ཅར། འདྲ་གུ་ནོ་ཅེན་ཇི་ལ། མེ་དེ་གི་ཡང་བསྐྱར་སྐད་བཏང་ར་ད། མེ་དེ་གི་སྐད་བཏང་ལ། ང་ཚོ་ད་རོལ་ཁོ་ར་མི་འདུག་ཡ་ད། ཡ་ད་ཁ་ལག་དེ་འདྲ་རེད་ཤག་དེ། ཝའོ་ཨེ་འདྲ་ཞིམ་པོ་ཆེ། ཞིམ་མདོག་ཁ་ཅིག་ཆ་ད་དེ། ཝའོ་ད་ཙ་ད་ཙ། ད་དེ་མོར་ད་དྲིང་མོ་བཟོ་ངེ། དེ་ཧེ་རོ་ནི་དེར་ད་དེ། ཁོ་ཌིམ་པལ་དེ་ད། ཚེ་ཚ་ཌིམ་པལ་དེ་ད། སོ་ཀ་ཅི་ཌིམ་པལ་ལེ། རེ་ཌི་ཡིན་ད་ལོ། རེ་ཌི་ཡིན་ད། ཚ་ཚ། སྐལ་བཟང་ལགས། ཁྱོད་ང་ནག་རིགས་ཁ་ཅན་ཡ། སྐད་ཆ་དེ་མ་གོ་ནི། ཨ་མ་ཁྱེད་རང་ད་ཀེམ་ར་ནི་མི་མ་དུས། ཨ་ཅི་ད་ཀེམ་ར་ནི་མི་འདུག་ཁྱེད་རང་། ཀེམ་ར་ནང་མི་འདུག་ཁྱེད་རང་།